བཀྲ་ཤིས་བདེ་ལེགས། སྲིད་སྤྱི་གཉིས་དྲུག་གི་ཨ་ནི་ཚོགས་མི་ཡོངས་ལ་ཚོགས་གཙོ་གཙོས་པའི་ཚང་མ་ལ་འཚམས་འདྲི་ཡོད། ད་སྒང་དེ་ལ་དྲ་གྲོགས་ལྷོ་ཁ་སོ་དུ་ཨ་ནི་སྤྱི་འཐུས་ལ་ལངས་ཀྱི་ཡོད་པའི་གཏམ་བཤད་ནང་སྤེལ་ཤག་འཚམས་འདྲི་ཡོད། ད་འཚམས་འདྲི་ཡོད། ད་ལྷོ་ཁ་སོ་དུ་ཁྱོད་ལ་དེ་འདྲའི་ད་ངས་དྲི་བ་ཅིག་ངས་འདི་བཏང་ཆོག་གི་ཡོད་ན་མེད་ན་གང་ལ། ཕལ་ཆེར་དྲི་བ་དྲིས་ལན་གྱི་དུས་ཚོད་མི་འགྲོ་བསམ་གྱི་འདུག་དེ་ཡིན་པ་ཡིན་ན་ངས་དེ་དྲི་བ་དེ་བཏང་ཆོག་པ་ཞུ། དྲི་བ་གཅིག་མ་ཞིག་མེད་ན་དྲི་ཚུལ་གསུམ་ཡོད། ད་ནང་ལོགས་ལ་དྲི་བ་གཅིག་རང་གཅིག་ཡིན་ན་ནི་དྲི་ཚུལ་གསུམ་ཡོད། ནང་ལ་ཨ་ནི་ཆུང་ཆུང་དེ་འདྲ་གསུམ་ཡོད་རེད། གང་ཡིན་ཟེར་ན་ནི་ད་ཁྱེད་རང་ཨ་ནི་གང་གི་ཨོ་སི་ཁྲེ་ལི་ཡ་གི་ནི་སྤྱི་འཐུས་ལ་ལངས་རྒྱུ་ཙམ་པ་ད་ད་ལྟ་བར་དུ་ཨོ་སི་ཁྲེ་ལི་ཡ་གི་ནང་ལོགས་ན་ཨ་ནི་ང་ཚོའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ལ་ཨ་ནི་ད་ངོ་རྒོལ་བྱེད་མཁན་གང་བྱུང་མང་བྱུང་བྱེད་མཁན་ད་ཚད་ལས་བརྒལ་བའི་གི་ཨ་ནི་ཧ་ཅང་གི་བསམ་ཡུལ་ལས་འདས་པའི་གི་ད་མཚན་སྨད་བྱེད་མཁན་ཅུང་ཡོད་རེད། དེ་འདྲའི་གི་ཁག་ཅིག་ཡོད་རེད། དེ་ཚོ་ཁྱེད་རང་གི་ག་རེ་བྱེད་ཀྱི་ཡིན་པ། ཁྱེད་རང་ཨོ་སི་ཁྲེ་ལི་ཡ་གི་སྤྱི་འཐུས་ཐོབ་པ་ཡིན་ན་དེ་ཚོ་ལ་ཁྱེད་རང་གི་ཐག་གཅོད་ག་རེ་བྱེད་ཀྱི་ཡིན་པ། དེ་ནས་ཨོ་སི་ཁྲེ་ལི་ཡ་གི་ནང་ལོགས་ལ་ཨ་ནི་ག་རེ་ཕྱོགས་པ་བཟོས་ནས་རྒྱ་མི་གི་གྲོགས་པོ་བཟོས་དེ་ནས་རྒྱ་མིའི་ནང་ལོགས་ག་ཚོད་གོ་འགྲོ་གི་ཡོད་རེད། ཁོ་ཚོ་ལ་ཁྱེད་ག་རེ་བྱེད་ཀྱི་ཡིན་པ། མ་མཐོང་མདོག་མདོག་བྱས་ནས་བསྡད་ཀྱི་ཡིན་པས། ཁྱེད་རང་ཚོ་གི་ནི་ཆབ་སྲིད་བཙོན་ཟུར་གི་མིང་ཐོག་ནས་མར་འགྲོ་རྒྱུ་མང་ཆེ་བ་དེ་འདྲ་རེད། དེང་སང་རྒྱ་ནག་ནང་ལ་སྙིང་རྗེ་ཅིག་བྱེད་ཀྱི་ཡོད་རེད། དེ་ལ་ག་རེ་བྱེད་ཀྱི་ཡིན་པ། དེ་ནས་ག་རེ་ཁྱེད་རང་ཨ་ནི་ཨོ་སི་ཁྲེ་ལི་ཡ་ལ་ཨ་ནི་ཆབ་སྲིད་བཙོན་ཟུར་གི་མིང་ཐོག་ནས་སོང་ཨ་ནི་བོད་ནང་གི་ཆབ་སྲིད་ཀྱི་ལས་ཀ་ག་རེ་བྱས་པ་རེད། དེ་གཅིག་བྱས། དེ་ནས་ཁྱེད་རང་སྔོན་མ་ག་རེ་ལབ་ན། ད་ག་རེ་དྲ་ཐོག་ནས་དཔེ་ཁྱེད་རང་གིས་ཁ་བཞག་པ་ཞེ་པོ་བཤད་མྱོང་ཡོད་རེད། དཔེ་ཆ་བཞག་ན་རྡ་རམ་ས་ལ་གི་རྒན་རྒོན་དེ་ཚོ་མ་ཤི་བར་དུ་ང་ཚོ་གི་བོད་ཀྱི་རྩ་དོན་འགྲིག་གི་མ་རེད་ཟེར་ཅེས་བཤད་མྱོང་ཡོད་རེད། ཨ་ནི་དེ་སོང་ཙང་འདི་ཚོ་གི་དེ་ཁྱེད་ག་སུ་ལ་ལབ་ཀྱི་ཡོད་རེད། རྡ་རམ་ས་ལ་གི་རྒན་རྒོན་ཚང་མ་ལབ་ཀྱི་ཡོད་རེད་པས། མི་གཅིག་ལ་ལབ་ཀྱི་ཡོད་རེད། ཡང་ན་ཚང་མ་ལབ་ཀྱི་ཡོད་རེད། རྡ་རམ་ས་ལ་གི་རྒན་རྒོན་ཚང་མ་ཤི་དགོས་རེད། མ་ཤི་ན་ང་ཚོ་རྩ་དོན་འགྲིག་གི་མ་རེད་ཅེས་བཤད་མྱོང་ཡོད་རེད་བ། དེ་སྐད་ཆ་དེ་ངས་ད་ལྟ་ཨ་མཆོག་ནང་ལོགས་གྲགས་བསྡད་ཀྱི་འདུག་ཁྱེད་སྐད་ཆ་དེ་ལོ་གཅིག་གཉིས་གོང་ལ་ད་རེད། ད་འདི་ཚོ་ཁྱེད་བཤད་མྱོང་ཡོད་རེད་བ། དེ་སོང་ཙང་ད་དྲི་བ་གཅིག་རེད་ནང་ད་དྲི་བ་གི་ཟུར་བཞི་ཆགས་ཀྱི་འདུག་བ། འདི་ལ་ཁྱེད་ཀྱིས་ལན་རྒྱག་རོགས་གྱིས། ཨོ་ང་ད་དེ་ལས་ད་གུ་ཚིག་རྒྱལ་མོ་ལགས་ཀྱི་དྲི་བ་གནད་ལ་འཁེལ་བའི་གི་དྲི་བ་ཟེར་བ་ད་དེ་དྲི་བ་གཅིག་ཡིན་ཟེར་ནས་དྲི་བ་བཞི་ནུ་ཆགས་འགྲོ་འདུག་གསུང་གི་འདུག་རེད་ཤག་དྲི་བ་བཞི་རང་རེད། དྲི་བ་དེ་ཚོ་ལ་ལན་གཏིང་ཟབ་པོ་རྒྱག་དགོས་ཡ་གལ་ཆེན་པོ་རེད། སྤྱིར་བཏང་གི་ད་དང་པོ་དེ་དྲི་བ་དང་པོ་དེ་ལ་གསུང་གི་འདུག་གོང་ས་མཆོག་ལ་མཚན་སྨད་ཚད་ལས་བརྒལ་བ་ཨོ་སི་ཁྲུ་ལི་ཡ་ནས་ཞུས་པ་རེད། འདིའི་ཐོག་ལ་ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར་ཅིག་དྲི་བ་འདུག་ཨོ་སི་ཁྲུ་ལི་ཡ་གི་སྤྱི་འཐུས་ལས་ན་ཁྱེད་རང་གིས་དེ་ལ་ག་རེ་བྱེད་ཀྱི་རེད་ཟེར། འདི་ཁྱེད་རང་གིས་དྲི་བ་དེ་ཡག་པོ་བཏང་ཡོད་རེད། ཅིག་ག་རེ་ཟེར་ན་ང་སྤྱི་འཐུས་ལ་སླེབས་པ་ཡིན་ན། ངས་ཁོང་ཚོ་ལ་འགོག་རྐྱེན་བློ་ཐུབ་གང་ཐུབ་བྱེད་ཀྱི་རེད། འདི་ག་རེ་ཟེར་ན། ང་སྤྱི་འཐུས་སླེབས་པ་ཡིན་ནའི་ཨོ་སི་ཁྲུ་ལི་ཡ་གི་ཉེན་རྟོག་པ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ལ་ཨོ་སི་ཁྲུ་ལི་ཡ་གི་ཉེན་རྟོག་པ་ཆགས་པ་ཡིན་ན་ཁོང་ཚོས་ཅིག་ཨོ་སི་ཁྲུ་ལི་ཡ་གི་རྩ་ཁྲིམས་གཞི་བཞག་ཁྲིམས་བཏང་ཡས་དང་དེ་བྱེད་ཡས་ཡོད་རེད། དེ་མེད་ཙང་ངས་འགོག་རྐྱེན་བློ་ཐུབ་གང་ཐུབ་བྱེད་ཡས་རེད། མཚན་སྨད་ཚད་ལས་བརྒལ་བ་ཞུ་མཁན་དེ་ཚོ་དེ་ངའི་དམ་བཅའ་ཡིན། ཨ་ནི་འདིའི་གི་ཐོག་ལ་ཕལ་ཆེར་ཁྱེད་རང་གིས་དོ་སྣང་ཤུགས་ཆེན་པོ་གནང་ཡོད་ཀྱི་རེད། ད་ལོ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་གངས་སེང་ལྟ་བུ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་དཔལ་འབྱོར་འགྲོ་སོང་ཆེན་པོ་བཏང་། ཨ་ནི་ཁྲིམས་ཁང་ལ་གཏུགས་པ་རེད། ཡིན་ནའི་ད་ལྟ་ཡིན་ནའི་རེད། ཁོས་གང་ད་ལྟའི་ད་ག་རང་དེ་བྱས་བསྡད་ཡོད་རེད། འདི་ཐབས་ཇུས་ཀྱི་མ་འདང་བའི་སོགས་ཀྱི་རྣམ་པ་གཅིག་ལ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་གིས་ཨ་ལས། ཁྱེད་རང་ཆབ་སྲིད་བཙོན་ཟུར་རེད་འདུག་ག་དེ་བོད་ནང་ལ་ལས་ཀ་ག་རེ་བྱས་ཡིན་ཟེར་གྱི་འདུག་ག་འདི་ཁྱེད་རང་གིས་ཤར་རྒྱག་ཁུ་ཐུག་མ་བདེ་སྲུང་ལ་ངས་ག་རེ་བྱས་འདུག་ཟེར་ཅིག་དྲི་བ་ཡིན་ན་ཡག་པོ་ཡོད་རེད་བསམ་འདུག་གནས་ཚུལ་འདི་ཚོའི་སྐོར་རེད་བ། དེ་བདེ་སྲུང་རང་ལ་ང་ག་རེའི་ཐོག་ལ་ཡོང་རྒྱུ་ཡིན་མིན། ངའི་གི་གནས་ཚུལ་ག་རེ་བྱུང་ཡོད་མེད། དེ་ཚོ་ཚང་མ་བདེ་སྲུང་ལ་ཡིག་ཆ་གསལ་པོ་ཡོད། དེ་ཚོ་བཀའ་འདྲི་ཞུས་ན་ཨ་ནི་ཆོག་མཆན་དེ་འདྲ་ང་ལ་བདེ་སྲུང་གི་ཆོག་མཆན་དེ་འདྲ་ཞུས་པ་ཡིན་ན་ངས་ཁྱེད་རང་ལ་ཕུལ་ཆོག་དེ་གཅིག་ཡིན། དེ་ནས་ད་ལྟ་བོད་ལ་ལོག་མཁན་མང་པོ་ཅིག་འདུག་ཟེར་འདུག་ཨ། བོད་ལ་ལོག་མཁན། བོད་ལ་ཕར་ལོག་མཁན་བྱུང་ཡོད་མ་རེད། བོད་ལ་གཉེན་འཕྲད་ཐུབ་མཁན་ཨོ་སི་ཁྲུ་ལི་ཡ་ནས་ཏན་ཏན་ཡོང་གི་ཡོད་རེད། འདི་ཨོ་སི་ཁྲུ་ལི་ཡ་གི་ཁྲིམས་སྒང་ལ་ང་བོད་མི་མང་གི་སྤྱི་འཐུས་ལངས་ཀྱི་ཡོད་རེད་མ་གཏོགས་ང་ཨོ་སི་ཁྲུ་ལི་ཡ་གི་ཁྲིམས་སྒང་ལ་ལག་པ་འཆང་ཡས་རྩ་བ་ཉིད་ནས་ཡོད་མ་རེད། དེ་ཁྱེད་རང་གིས་ངེས་པར་དུ་ཤེས་པ་བྱེད་རོགས་གྱིས། འདི་ལན་འདི་ཡིན། ད་ཁྱེད་རང་གིས་ང་ལ་རྡ་སར་རྒན་གོག་དེ་ཚོ་མ་ཤི་བར་ང་ཚོ་རྩ་དོན་སྒྲུབ་ཐུབ་ཀྱི་མ་རེད་ཟེར་ཁྱེད་རང་གིས་སྔོན་མ་སྐད་ཆ་ཅིག་བཤད་བཞག་ཁྱེད་རང་གིས་སྐད་ཆ་དེ་གཅིག་པུ་མ་གཏོགས་སྐད་ཆ་གི་མགོ་དང་མཇུག་དེ་ཁྱེད་རང་ཉན་མ་ཐུབ་པ་དེ་དཔེ་མི་སྲིད་ཀྱི་ཁྱེད་རང་གི་ནུས་པ་དེ་ཞན་པོ་ཡོད་པའི་རྟགས་རེད། ངས་སྐབས་དེ་དུས་ལ་ག་རེའི་ཐོག་ལ་ཞུ་དགོས་རེད་ཟེར། ང་ཚོ་དབུས་གཙང་གི་ད་ལྟ་བར་དུ་སྤྱི་འཐུས་སླེབས་པ་དེ་གའི་རྒན་གོག་རྐྱང་རྐྱང་སླེབས་བསྡད་ཡོད་རེད། ད་ད་ལྟ་དབུས་གཙང་གི་དཔེ་ཆ་བཞག་ན་དབུས་གཙང་གི་སྤྱི་འཐུས་ནང་ལོགས་ལ་ལོ་ཆུང་ཆུང་དེ་ཚོ་སླེབས་ཐུབ་ཀྱི་མེད་པ། ལྷག་པར་དུ་བོད་ནས་ཡོང་མཁན་ད་ལྟ་བར་དུ་ཆེས་སླེབས་ཡོད་མ་རེད། འདི་ཚོའི་གི་གནད་དོན་ཐོག་ནས་ངས་སྐད་ཆ་ཅིག་བཤད་ཡོད་རེད། ཕལ་ཆེར་ཁྱོད་དེའི་ནང་ནས་ཚིག་གྲུབ་ཡོད་ཀྱི་རེད། འདི་འདྲས་སོང་ཙང་གནས་ཚུལ་འདི་ཁ་གསལ་པོ་ཡོང་མཁན་གྱི་ཆེད་དུ་ཨ་ནི་སྐད་ཆ་མང་པོ་ད་རྦད་དེ་ཚིག་ཕྲེང་མང་པོ་བཤད་བསྡད་ཡིན་ན་སྲིད་སྤྱི་21ནང་ལོགས་མི་700ལྷག་ཙམ་ཡོད་རེད། འདི་ཚོ་ཚང་མ་ལ་གོ་སྐབས་འདྲ་མཉམ་ཅིག་དགོས་ཡས་དེ་ངའི་གི་རྩ་དོན་ཁོ་རང་ཡིན། དེ་ཡིན་དུས་ཨ་ནི་དེ་ལན་མཐུད་ཀྱི་ཡོད་ན་ད་ག་རང་མཐུད་པ་གནང་རོགས་གནང་ཟེར་ཡིན། ཨ་ནི་ད་ག་རང་རེད་འདུག་ཨ། རྒན་གོག་གི་ད་ད་ག་རང་རེད་ཤག་ཁྱོད་ཀྱི་ལན་ཤིན་ཏུ་ཅིག་ཨ་ནི་དྲི་བ་ད་ག་རང་ཡིན། ཨ་ནི་ཁ་གསལ་པོ་ཡོང་ཡས་ཀྱི་རེ་བ་ཡོད།